བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ལ་ཡ་ཟླ་བ་འདིའི་ཚེས་22ནས་ཚེས་24བར་ཨ་ནི་མཛད་འཕྲིན་སྣ་ཚོགས་ཅིག་བསྐྱངས་དང་སྐྱོང་བཞིན་པ་རེད། དེ་རིང་སྐབས་སུ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ངའི་རྒྱབ་ལ་ཡོད་པའི་ད་ལྟ་ཊོ་རོན་ཊོ་གི་རྩེད་ཐང་ཆེན་པོ་ཨ་ནི་རོ་ཇར་སེན་ཊར་ཞེས་པའི་ནང་ལ་ཡ་འཛམ་གླིང་ཞི་བདེའི་དོན་དག་ལ་ཡ་འགྲོ་བ་མིའི་གི་ད་ཀུན་སྤྱོད་དང་ཐབས་ལམ་བརྒྱུད་ནས་ཞི་བདེ་སྤེལ་ཕྱོགས་སྐོར་ལ་བཀའ་མོལ་གནང་གི་རེད། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་22ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་གི་རོ་ཇར་སེན་ཊར་ཞེས་པའི་རྩེད་ཐང་ཆེན་མོའི་ནང་འཛམ་གླིང་ཞི་བདེའི་སྐོར་ལ་བཀའ་སློབ་སྩལ་གནང་མཛད་པར་ཆིབས་བསྒྱུར་གནང་སོང་། ༸གོང་ས་མཆོག་བཀའ་སློབ་གནང་སའི་སྡིངས་ཆའི་སྟེང་དུ་ཆིབས་བསྒྱུར་གནང་མ་ཐག་བཀའ་སློབ་ཉན་པར་ཡོང་མཁན་ཚང་མས་དད་གུས་དང་ཚང་མ་ཕྱག་བརྡབས་ཏེ་གུས་བཀུར་ཆེན་པོ་ཞུས་སོང་། ཇོརྗ་མ་རེད། I think George. Isn't it? Former ambassador, High Commissioner in Delhi. Long time friend. ༸གོང་ས་མཆོག་གི་བཀའ་སློབ་གསན་མཁན་ཁོངས་སུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་ཁག་དང་བོད་མི་དང་དེ་བཞིན་ཕྱི་རྒྱལ་གྱི་མི་སྣ་བཅས་ཁྱོན་བསྡོམས་མི་གྲངས་23000ལྷག་ཙམ་ལ་༸གོང་ས་མཆོག་གིས་འཛམ་གླིང་ཞི་བདེའི་སྐོར་ལ་བཀའ་སློབ་འདི་ལྟར་སྩལ་སོང་། So your time more longer period. Now my time, compare you, little bit shorter. But in any way, other hand, I have more experience than you, I think. So I cannot see the faces clearly, but I'm sure you see many, I think, audience, I think young age, young people. So I always say, mention my age, now 70, over 70, and also I think over 60. That generation belongs to 20th century. Now, and below 30, I feel belongs to 21st century. བཀའ་སློབ་ཀྱི་སྙིང་དོན་དུ་དེང་དུས་ཀྱི་མི་རབས་རྒན་གཞོན་ཚང་མས་འཛམ་གླིང་ཞི་བདེའི་དོན་དུ་འགན་འཁུར་འཁྱེར་དགོས་ཀྱི་རེད། དེང་དུས་ཀྱི་གཞོན་ནུ་རྣམས་དུས་རབས་21གི་འགན་འཁུར་མཁན་གྱི་ཆགས་ཀྱི་ཡོད་རེད། བྱས་ཙང་ན་གཞོན་ཚོས་ཨ་ནི་བས་སོ་སོའི་འགན་འཁུར་འཁྱེར་དགོས་ཀྱི་རེད། ༸གོང་ས་མཆོག་ལ་ཆ་བཞག་པ་ཡིན་ནའི་དགུང་ལོའི་བབ་ཀྱི་ཆ་ནས་བགྲེས་སོང་ཡིན་ན་ཡང་ཉམས་མྱོང་གི་ཆ་ནས་ཉམས་མྱོང་ཆེ་བ་ཡོད། དེ་རིང་འདིར་ངས་འདུག་སེ་ལྟ་བའི་སྐབས་ལ་ཡ་མི་རབས་མང་པོ་ཞེ་པོ་ཅིག་ཕེབས་འདུག་ཡིན་ནའི་དེ་གའི་དཀྱིལ་ནས་མང་པོ་ཅིག་གཞོན་ནུ་ཡིན་པའི་གི་རྟགས་མཚན་མཐོང་གི་འདུག་ལོ་ན་60དང་མི་70བརྒལ་ཟིན་པའི་མི་རྣམས་མི་རབས་རྒན་པ་ཆགས་ཀྱི་ཡོད་རེད། ལོ་ན་30མན་ཆད་ཀྱི་གཞོན་ནུ་རྣམས་དུས་རབས་21གི་གཞོན་ནུ་ཆགས་ཀྱི་ཡོད་རེད། བྱས་ཙང་འཛམ་གླིང་ཞི་བདེའི་ལས་འགན་འདི་ཁྱེད་རང་ཚོས་འཁྱེར་དགོས་ཀྱི་རེད་ཅེས་༸གོང་ས་མཆོག་གིས་བཀའ་སྩལ་གནང་མཛད་སོང་། དེའི་རྗེས་སུ་༸གོང་ས་མཆོག་གིས་རྩ་བའི་འཛམ་གླིང་ནང་ལ་ཞི་བདེ་འཕེལ་རྒྱས་གཏོང་ཡ་ཆེད་དུ་ཐབས་ལམ་སྣ་ཚོགས་ཅིག་ཡོད་རེད་དེ། དེ་གའི་དཀྱིལ་ནས་གལ་ཆེ་ཤོས་གཅིག་ནི་ཆོས་ལུགས་ཕན་ཚུན་བར་ལ་འབྲེལ་བ་དམ་ཟབ་ཡོང་དགོས་གཅིག་དང་ཆོས་ལུགས་ཕན་ཚུན་བར་ལ་འཆམ་མཐུན་ཡོང་དགོས་གལ་ཆེན་པོ་རེད། དེ་ལྟར་ཡོང་བའི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་གལ་ཆེ་ཤོས་གཅིག་ནི་ཆོས་ལུགས་རིས་མེད་ཀྱི་ལམ་ལུགས་འཛིན་དགོས་ཀྱི་རེད། མི་ཁ་ཤས་ཀྱིས་ཆོས་ལུགས་རིས་མེད་ཟེར་དུས་སྒང་ལ་ཡ་ཨ་ནི་ཆོས་ལ་ཡིད་ཆེས་མི་བྱེད་པ་ལྟ་བུར་ཡ་མཐོང་ཕྱོགས་འཛིན་མཁན་ཅིག་ཡོད་རེད་དེ། དེ་ནི་བདེན་པ་མ་རེད། གང་ཡིན་ཞེ་ན། དཔེར་ན་རྒྱ་གར་གྱི་རྩ་ཁྲིམས་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་རྩ་ཁྲིམས་འདི་བཞིན་ཆོས་ལུགས་རིས་མེད་ལ་གཞི་བཞག་ནས་བཟོས་ཡོད་རེད་ཅེས་བཀའ་སྩལ་གནང་མཛད་སོང་། Some people, some my friend, as you consider secularism is some kind of little bit negative towards religion. That's not the case. One example, India's constitution based on secularism. That not all sense of disrespect of religion, but rather respect all religions. No preference this religion or that religion. And also, according Indian tradition, also you see, secularism means respect non-believer also. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་སྐོར་ལ་གསུང་བཤད་རྒྱས་ཤིང་རྒྱས་པ་གནང་བ་རེད་དེ། དེ་གའི་མདོར་བསྡུས་པ་ཡིན་ན། ༸གོང་ས་མཆོག་གིས་ཨ་ནི་འཛམ་གླིང་ནང་ལ་ཞི་བདེ་བསྐྲུན་གྱི་ཆ་རྐྱེན་གཙོ་བོ་གཅིག་ནི་མི་ཕན་ཚུན་བར་ལ་ཡ་ཨ་ནི་ཡིད་ཆེས་དང་བྱམས་བརྩེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་དང་ཕྱོགས་མཚུངས་འཛམ་གླིང་ཞི་བདེ་གི་ཆེད་དུ་འགན་འཁུར་མཁན་གཙོ་བོ་དེ་ དེང་དུས་ཀྱི་གཞོན་ནུ་ཚོར་ཆགས་ཀྱི་ཡོད་རེད། བྱས་ཙང་དེང་དུས་ཀྱི་གཞོན་ནུ་ཚོས་སོ་སོའི་འགན་དེ་འཁྱེར་དགོས་རེད་ཅེས་བཀའ་ནན་པོ་གནང་སོང་། མཇུག་ཏུ་སློབ་ཕྲུག་གཅིག་གིས་གནས་འཕྲིན་དྲ་རྒྱའི་བརྒྱུད་ནས་ཡིག་ཐོག་ལ་གོང་ས་མཆོག་ལ། འཛམ་གླིང་གི་གཞོན་ནུ་ཚོས་ཞི་བདེ་འཕེལ་གཏོང་ཡ་ཆེད་དུ་ཐབས་ལམ་ཡག་ཤོས་ག་རེ་ཡིན་ན། ང་ཚོའི་བསམ་པར་འཛམ་གླིང་གི་མི་ཕལ་ཆེ་བ་སོ་སོ་གཅིག་པུའི་དོན་དག་ལ་བསམ་བློ་གཏོང་མཁན་ཡིན་པ་ཅིག་ལ་ཡ་ཨ་ནི་མཐོང་གི་འདུག་ཅེས་ཨ་ནི་བཀའ་འདྲི་ཞུས་སོང་། དེའི་བཀའ་ལན་དུ་གོང་ས་མཆོག་གིས་འཛམ་གླིང་འདིའི་སྟེང་གི་མི་ཚང་མ་སོ་སོའི་ཕ་མ་དང་སྤུན་མཆེད་ཡིན་པའི་འདུ་ཤེས་འཛིན་དགོས་ཀྱི་རེད། གཞོན་ནུ་ཚོའི་ངོས་ནས་ལྷག་པར་དུ་ཕུགས་བསམ་རྒྱ་ཆེ་གཏོང་དགོས་པ་དང་ཕྱོགས་མཚུངས་ཨ་ནི་སོ་སོའི་འདུ་ཤེས་དེ་དངོས་སུ་མི་ཚེའི་ནང་ལ་ཡང་ལག་ལེན་སྐྱེལ་དགོས་ཀྱི་རེད་ཅེས་བཀའ་སྩལ་གནང་མཛད་སོང་། I think I already told my main thing is just about that question. So, okay, think more about our own interest from wider perspective. Then you realize more compassionate attitude towards other. Consider truly as a human brother, sister. Then you get greater benefit. ཡང་ཕྱི་ཚེས་22ཉིན་གྱི་དགོང་དྲོའི་ཕྱག་ཚོད་6པ་ནས་7པ་བར། Queen Victoria འབྲིང་རིམ་སློབ་གྲྭའི་ཚོགས་ཁང་ཆེན་པོའི་ནང་ལ་ཡང་བོད་ཀྱི་ཆེད་ལས་པ་རྣམ་པ་ཚོའི་ངོ་བོ་དང་འགན་དང་འགན་འཁུར་ག་རེ་ཡིན་པའི་སྐོར་ལ་ཡང་བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་མཆོག་གིས་ཨ་ནི་མི་མང་ཧ་ལམ་400བརྒལ་བ་ལ་བཀའ་སློབ་སྩལ་གནང་མཛད་སོང་། དེ་རིང་ནས་ཆིབས་བསྒྱུར་གནང་སྟེ། ས་གནས་འདིའི་ཁུལ་དུ་བཞུགས་པའི་བོད་རིགས་ཁྱད་ལས་པ་རྣམ་པ་ཚོ་དང་། གཅིག་བྱས་ན་ཁྱད་ལས་པ་རྣམ་པ་ཚོའི་ལྷན་རྒྱས་འདི་ཡ། ཁྱད་ལས་པ་མ་ཡིན་པ་དེ་འདྲའི་ཕེབས་ཡོད་རེད། ཚང་མ་ལ་ཐོག་མར་བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས། ང་རང་སྒེར་ངོས་ནས་གང་ལ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀའ་བློན་ཁྲི་པ་མཆོག་གིས་བསྩལ་བའི་བཀའ་སློབ་ཀྱི་བརྗོད་གཞི་གཙོ་བོ་ནི་བོད་མིའི་སྤྱི་ཚོགས་ཀྱི་ཁྱད་ལས་པ་དང་ཆེད་ལས་པ་ཚོས་ལག་ལེན་བསྟར་དགོས་པའི་འགན་འཁུར་དང་བོད་ཀྱི་རྩ་དོན་སླད་དུ་མཉམ་ཞུགས་གནང་དགོས་པའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་དང་ཕུགས་བསམ་ཇི་ཡིན་སྐོར་ངོ་སྤྲོད་རྒྱས་ཤིང་རྒྱས་པ་བཀའ་གནང་མཛད་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཊོ་རོན་ཊོ་གྲོང་ཁྱེར་ནས་དེ་རིང་གི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་སྐོར་སྙན་སྒྲོན་ཞུ་གི་ཡོད།